བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་བཅས་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་26་ཕྱི་མ་དང་། ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་པ་25་གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། རེས་གཟའ་པ་སངས་འཆར་ཅན་གསར་འགྱུར་ལས་རིམ་ནང་དུ་འདས་པའི་གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་བྱས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་གྱི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེན་པོ་ཧོར་ཡུལ་གྱི་གཞུང་གི་དགོན་པ་དགའ་ལྡན་ཐེག་ཆེན་གླིང་དང་། སོག་ཡུལ་གྱི་དགོན་སྡེ་ཁག་གི་བླ་སྤྲུལ་དགེ་འདུན་དང་དད་ལྡན་མང་ཚོགས་བཅས་ནས་ཡུན་རིང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་གཟའ་འཁོར་འདིའི་རེས་གཟའ་ལྷག་པའི་བར་ཉིན་གྲངས་དྲུག་གི་རིང་ལ་སོག་ཡུལ་གྱི་རྒྱལ་ས་ཨུ་ལན་བྷ་ཏོར་དུ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཐོག་མར་ཚེས་19་ཉིན་སོག་ཡུལ་གྱི་དགོན་པ་ཆེ་ཤོས་དགའ་ལྡན་ཐེག་ཆེན་གླིང་དུ་ཆིབས་བསྒྱུར་བསྐྱངས་པ་དང་། ཉིན་གུང་འཇང་མི་དགའ་ལྡན་དགོན་པའི་སོག་པོའི་དབུ་གུར་ཞིག་གི་ནང་སོག་ལུགས་ཀྱི་སྒོ་ནས་འདེགས་འབུལ་ཞུས་ཡོད་པ་རེད། དགའ་ལྡན་ཐེག་ཆེན་གླིང་དགོན་པ་ནི་ཁྱད་དགའ་རྗེ་བཙུན་དམ་པ་སྐུ་ཕྲེང་ལྔ་པས་1805་ལོར་ཕྱག་བཏབ་པ་ཞིག་ཡིན་ཞིང་། དུས་རབས་20་འགོ་སྟོད་དུ་༸གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་སྐབས་ཟླ་བ་ཁ་ཤས་རིང་ལ་དགོན་པ་དེར་བཞུགས་ཡོད་པ་རེད། མཛད་འཕྲིན་ཉིན་དང་པོའི་ཉིན་རྒྱབ་ཏུ་སྤྱན་རས་གཟིགས་ལྷ་ཁང་མདུན་ཐང་དུ་གནམ་གཤིས་གྲང་ངར་ཆེ་ན་ཡང་། ༸གོང་ས་མཆོག་གིས་ཞལ་མཇལ་གསུང་ཐོས་ཡོང་རྒྱུར་ངང་སྒུག་བྱས་པས། སོག་པོ་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་རྣམས་ལ་འཚམས་འདྲི་མཛད་པ་དང་སྦྲགས། བོད་དང་སོག་པོ་གཉིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་པ་གཅིག་མཚུངས་ཡིན་པ་སོགས། སོག་བོད་གཉིས་བར་གྱི་འབྲེལ་བའི་སྐོར་དང་། སོག་པོ་སྐྱ་སེར་དབྱེ་བ་མེད་པར་འཛམ་གླིང་སྤྱི་ལ་ཕན་ཐོགས་སྒྲུབ་ཐུབ་མཁན་གྱི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། ད་དུང་དེ་ཉིན་༸གོང་ས་མཆོག་གིས་ཡིད་དགའ་ཆོས་གླིང་གྲྭ་ཚང་དུ་སོག་ཡུལ་གྱི་མངའ་སྡེ་21་ནས་ཕེབས་པའི་དགེ་འདུན་པ་སོགས་མི་གྲངས་1000་ལྷག་ལ་ཡང་། ནང་ཆོས་ལ་དད་པ་ཙམ་མིན་པར་ནང་ཆོས་ཀྱི་ལྟ་གྲུབ་ལ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། མཛད་འཕྲིན་ཉིན་གཉིས་པ་གཟའ་ཉི་མའི་ཉིན་ཨུ་ལན་བྷ་ཏོར་གྱི་ལུས་རྩལ་ཁང་ཆེ་ཤོས་སུ་མི་གྲངས་སྟོང་ཕྲག་ཁ་ཤས་ཤིག་ལ་སྔ་དྲོའི་རིང་ནང་ཆོས་ངོ་སྤྲོད་དང་འབྲེལ། ནང་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྐོར་ལ་ངོ་སྤྲོད་ཞིབ་རྒྱས་མཛད་ཡོད་པ་རེད། ཕྱི་དྲོ་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་མཛད་ཡོད་པ་རེད། དེ་ནས་ཉིན་གསུམ་པར་༸གོང་ས་མཆོག་ནང་པའི་ཚན་རིག་དང་རིག་གསར་ཚན་རིག་བར་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། སོག་ཡུལ་དུ་དེ་ལྟ་བུའི་བགྲོ་གླེང་ཚོགས་པ་ཐེངས་མ་དང་པོ་ཡིན་པ་དང་། ༸གོང་ས་མཆོག་གིས་ནང་པའི་ཡུལ་གྲུ་ཞིག་ལ་བགྲོ་གླེང་འདི་འདྲ་ཚོགས་སྐོང་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་བའི་བཀའ་སློབ་ཕེབས་ཡོད་པ་རེད། མཛད་རིམ་དེ་ནི་སོག་ཡུལ་ཆོས་འཁོར་གསུམ་ཐེབས་རྩ་ཚོགས་པ་དང་། ཨུ་ལན་བྷ་ཏར་མཐོ་སློབ། ཨུ་ལན་བྷ་ཏར་འཕྲུལ་རྩལ་མཐོ་སློབ་བཅས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དེར་སོག་ཡུལ་གྱི་མཐོ་སློབ་ཁག་གི་དགེ་རྒན་དང་རྩོམ་པ་པོ་ཤེས་ཡོན་ཅན་སོགས་མི་གྲངས་1200་ཙམ་མཉམ་ཞུགས་བྱས་ཡོད་པ་རེད། དེ་ཉིན་ཁྱད་དགའ་རྗེ་བཙུན་དམ་པའི་ཆོས་ཚོགས་ཀྱི་ཚོགས་མི་200་སྐོར་ཞིག་ཟུར་དུ་མཇལ་ཁ་ཡང་བསྩལ་ཡོད་པ་རེད། མཛད་འཕྲིན་ཉིན་བཞི་པ་གཟའ་མིག་དམར་གྱི་ཉིན་མོར་སོག་ཡུལ་གྱི་རིག་གཞུང་བསྟི་གནས་ཁང་དུ་གཞོན་སྐྱེས་གཙོ་བོར་གྱུར་བའི་མང་ཚོགས་རྣམས་ལ་འགྲོ་བ་མིའི་རིན་ཐང་དང་དུས་རབས་21་པའི་ནང་ཆོས་ཅེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་འབྱུང་འགྱུར་དུས་རབས་དེ་བཞིན་ཞི་བདེ་ལྡན་པ་ཞིག་བཟོ་ཐབས་སུ་ཚང་མས་འབད་བརྩོན་བྱེད་དགོས་པའི་བཀའ་སློབ་ལམ་སྟོན་མཛད་པ་དང་། དེ་མིན་ས་གནས་ཀྱི་བརྙན་འཕྲིན་བརྒྱུད་ལམ་ཁག་གཉིས་ཀྱི་བཅར་འདྲིར་དང་ལེན་དང་། དེ་བཞིན་སོག་ཡུལ་ནང་གནས་སྡོད་བོད་རིགས་ཚོ་ལ་ཟུར་དུ་མཇལ་ཁ་བསྩལ་བ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པ་རེད། ཚེས་པ་23་ཉིན་སོག་ཡུལ་ནས་ཉི་ཧོང་ཕྱོགས་སུ་ཆིབས་ཐོན་མ་མཛད་གོང་གསར་འགོད་ལྷན་ཚོགས་སུ་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་ཆེན་པོ་ཧོར་གྱི་བསྟན་བདག་སྐྱབས་རྗེ་ཁྱད་དགའ་རྗེ་བཙུན་དམ་པའི་ཡང་སྲིད་སོག་ཡུལ་དུ་སྐུ་འཁྲུངས་ཟིན་པའི་རྟགས་མཚན་ཐོན་ཡོད་ཅེས་བཀའ་སྩལ་བ་དང་། དེ་ཙམ་མ་ཟད་པའི་ལོ་ཁ་ཤས་རྗེས་སུ་ཡོངས་གྲགས་ཆགས་རྒྱུ་ཡིན་ཅེས་ཕེབས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་དང་། གྲོང་ཁྱེར་ཊོ་རོན་ཊོ། དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་བཅས་སུ་གྲོས་ཚོགས་འཐུས་མི་སོགས་མི་སྣ་མཇལ་འཕྲད་དང་ས་གནས་བོད་རིགས་ཚོར་གསུང་བཤད་གནང་ཡོད་པ་རེད། གཟའ་མིག་དམར་གྱི་ཉིན་ཁེ་ན་ཌའི་གྲོས་ཚོགས་སུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་བ་མ་ཟད། གྲོས་ཚོགས་ནས་སྲིད་སྐྱོང་མཆོག་ལ་དགའ་བསུའི་སྣེ་ལེན་གཟབ་རྒྱས་ཤིག་ཞུས་ཡོད་པ་རེད། དེ་ཉིན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཚོགས་གཞོན་གྱིས་དབུས་པའི་ཚོགས་མི་ཚོ་དང་མང་གཙོ་ཚོགས་པ་གསར་པའི་ཚོགས་གཙོ་དང་ཕྱི་འབྲེལ་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་ཁེ་ན་ཌའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ལྕམ་རོ་ན་ཨེམ་བྷྲོ་སི་སོགས་མི་སྣ་མང་དག་ཞིག་མཇལ་འཕྲད་ཡང་གནང་ཡོད་པ་རེད། མཇལ་འཕྲད་དེ་དག་གི་སྐབས་སུ་སྲིད་སྐྱོང་མཆོག་གིས་མི་སྣ་ཁོང་རྣམ་པ་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་རྒྱའི་དཀའ་ངལ་སེལ་བའི་ཐབས་ལམ། དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་དང་། སྲིད་སྐྱོང་མཆོག་ལ་སྣེ་ལེན་འདུ་འཛོམས་ཤིག་ཀྱང་གནང་འདུག་ཁེ་ན་ཌའི་གུ་ཡངས་ཚོགས་པའི་སྲིད་གཞུང་འཛིན་པ་ནས་བཟུང་ད་ལན་སྲིད་སྐྱོང་མཆོག་གིས་མི་སྣ་མཇལ་འཕྲད་དང་བོད་དོན་ཞུ་སྐུལ་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། དེ་ནས་གཟའ་ལྷག་པའི་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཉན་ཞིབ་ཀྱི་ལས་རིམ་ཐོག་ལ་ཡང་སྲིད་སྐྱོང་མཆོག་ཕེབས་བཞུགས་ཀྱིས་བོད་ཀྱི་གནད་དོན་ངོ་སྤྲོད་དང་འབྲེལ་རྒྱབ་སྐྱོར་གྱི་འབོད་སྐུལ་ཞུས་ཡོད་པ་རེད། ཁེ་ན་ཌ་ནང་གི་ལས་རིམ་ཁག་གྲུབ་པའི་རྗེས་སུ་ཨ་རིར་ཕེབས་ཐོན་གནང་བ་དང་། གྲོང་ཁྱེར་ནིའུ་ཡོག་ཏུ་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་བོད་རིགས་ཚོགས་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་གསོལ་སྟོན་གོ་སྒྲིག་ཞུས་འདུག་འདུ་འཛོམས་དེའི་ཐོག་སྲིད་སྐྱོང་མཆོག་གིས་ཨ་རི་དང་ཁེ་ན་ཌའི་གཞུང་ནང་བོད་རིགས་གང་མང་སླེབས་ཐུབ་པ་ཡིན་ན་བོད་དོན་ལས་འགུལ་གྱི་ནུས་པ་རང་བཞིན་ཆེ་རུ་འགྲོ་རྒྱུ་ཡིན་པ་གསུངས་པ་དང་། ཕ་མ་ཚོའི་ངོས་ནས་ཀྱང་རང་གི་བུ་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གསོ་སྤྲད་ནས་མི་རིགས་ཀྱི་ངོ་བོ་མི་ཉམས་རྒྱུན་འཛིན་གནང་དགོས་པ་སོགས་གསུངས་འདུག། ཁ་སང་གི་ཀྲོ་རོན་ཀྲོ་གཞོན་ཕྱིའི་ག་བ་ཕྱིན་ནས་ཞུས་བསྡད་ཀྱི་ཡོད། ད་ང་ཚོ་མ་འོངས་པ་གཞོན་སྐྱེས་ཚོ་ག་རེ་ཆགས་དགོས་ཟེར་ན། དམིགས་ཡུལ་འགོ་ཁྲིད་ཆགས་དགོས། ནར་སི་ནས་འགོ་ཁྲིད། ཨེམ་ཆི་ནས་འགོ་ཁྲིད་ཡིན་རོ། འགོ་ཁྲིད་འགོ་ཁྲིད་ཐུབ་མཁན་ཆགས་དགོས་ཀྱི་འདུག། དེ་སོང་ཙང་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཡང་རིམ་པས་ཕ་མ་ཚོ་གི་ལམ་སྟོན་གནང་བྱས། ཨ་རི་གི་གྲོས་ཚོགས་ནང་Senate Foreign Relations Committee, Congress གི་Foreign Relations Committee, House གི་དང་State Department, USAID, White House ནང་ལ་ང་ཚོ་བོད་པའི་གི་ལས་བྱེད་ག་ཚོད་མང་བ་ཡོང་བ་ཡིན་ནའི་ཡང་ནུས་པ་དེ་ཆེ་སྨིན་ཐུབ་ཀྱི་རེད། འདུ་འཛོམས་དེའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ལོ་རྗེས་མར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་གཞི་རྒྱ་ཆེ་བའི་བོད་དོན་ལས་འགུལ་ཞིག་སྤེལ་འཆར་ཡོད་པ། དེའི་ཐོག་ལ་མང་ཚོགས་གང་མང་མཉམ་ཞུགས་དགོས་པ་གསུངས་འདུག། ད་རིང་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནིའུ་ཡོག་ནས་འཇར་མ་ནིར་ཕེབས་ཐོན་གནང་ཡོད་པ་རེད། ཁ་ཉིན་ཚེས་པ་23ཉིན་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་ཀྱིས་ག་ཡ་རྫོང་དཔོན་དང་མཇལ་འཕྲད་གནང་འདུག་པ་དང་། དུས་འཁོར་དབང་ཆེན་གོ་སྒྲིག་ལས་དོན་དང་འབྲེལ་རྫོང་དཔོན་གྱིས་བསྡུ་སྐོང་གནང་བའི་ཚོགས་འདུའི་ཐོག་ལ་ལྷན་ཞུགས་གནང་འདུག། ཚོགས་འདུར་ག་ཡ་རྫོང་དཔོན་དང་ཉེན་རྟོག་མཐོ་གྲས་ཁག་ཅིག། ས་གནས་ཀྱི་ཆུ་གློག་དང་གཙང་སྦྲ་སོགས་ཀྱི་ལས་དོན་སྐུ་ཚབ་འཐུས་མི་སོགས་ཕེབས་ཞུགས་གནང་སྟེ། ད་བར་གོ་སྒྲིག་ལས་དོན་ཇི་ཙམ་བསྒྲུབས་ཡོད་མེད་སོགས་གནད་དོན་མང་དག་ཞིག་གི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ཆོས་ར་དང་དབུ་གུར་སྦུག་ས་ཁག་ཏུ་ཡང་གཟིགས་ཞིབ་ཡང་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་སྐུ་ཚབ་ཚོགས་ཆུང་ཞིག་གཟའ་སྤེན་པའི་ཉིན་རྡ་ས་ནས་ཕེབས་ཐོན་གནང་སྟེ། རྒྱལ་ས་ལྡི་ལིར་རྒྱ་གར་གྱི་དགུན་དུས་གྲོས་ཚོགས་འགྲོ་བཞིན་པ་དང་བསྟུན། གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། འདས་པའི་ཉིན་ཤས་ནང་རྒྱ་གར་གཞུང་གི་ཞིང་ལས་བློན་ཆེན་སྐུ་ཞབས་རཱ་དྷ་མོ་ཧན་སིང་མཆོག་གིས་དབུས། མེ་འཁོར་བློན་ཆེན་གཞོན་པ་དང་ཨ་ཡུཤ་བློན་ཆེན་མཆོག་དེ་བཞིན་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མང་དག་ཞིག་དང་མཇལ་འཕྲད་ཞུས་ཏེ། ད་ལྟའི་བོད་ནང་རང་ལུས་མེར་སྲེག་གཙོས་པའི་ཛ་དྲག་གི་གནད་དོན་སྐོར་དང་། བོད་དོན་དཀའ་རྙོག་སེལ་ཐབས་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བཅས་ཞུས་པར། ཁོང་རྣམ་པས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད་འདུག། དེ་བཞིན་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་མཇལ་འཕྲད་གནང་སྟེ། འབྱུང་འགྱུར་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ལ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག། ཇི་ནི་ཝ་སྐུ་ཚབ་དོན་གཅོད་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྦེལ་ཇམ་སྐུ་ཚབ་གསར་བ་མཆོག་ལ་འཚམས་ཞུའི་མཇལ་འཕྲད་ཞུས་འདུག། ཚེས་པ་21དང་32ཉིན་གཉིས་ཀྱི་རིང་ལ་ཇི་ནི་ཝ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་སུ་གསར་འཁོད་སྦེལ་ཇམ་སྐུ་ཚབ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་གཞོན་པ་རྣམ་གཉིས་མཇལ་འཕྲད་ཞུས་ཏེ་འཚམས་འདྲི་ཞུས་པ་དང་སྦྲགས། བོད་དོན་རྒྱབ་སྐྱོར་ཞུས་ཡོད་པ་རེད། སྐུ་ཚབ་ཁོང་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནས་སྟངས་སོགས་ཀྱི་ཐད་ལ་བློ་འཚབ་འདོན་པ་དང་། བོད་དོན་ལ་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་པ་མ་ཟད། མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད་འདུག། སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བདུན་ཕྲག་སྔ་མའི་ནང་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་སྐུ་ཚབ་སོགས་མི་སྣ་ཁག་ཅིག་མཇལ་འཕྲད་ཡང་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་མངའ་སྡེའི་གཞུང་གིས་ལཱལ་ཀི་ལ་བོད་མིའི་ཁྲོམ་སར་མེ་སྐྱོན་བྱུང་བར་ངལ་སེལ་རོགས་དངུལ་ཧིན་སྒོར་འབུམ་138གནང་ཡོད་པ་རེད་འདུག། ཁ་སང་ཚེས་པ་23ཉིན་རྒྱ་གར་གྱི་བཟའ་འབྲུ་དང་ཁོར་ཡུག་བློན་ཆེན་དང་ལྡི་ལི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཡིན་པ་སྐུ་ཞབས་ཨིམ་རཱན་ཧུ་སེན་དང་། རྫོང་གི་ཁྲིམས་དཔོན་སྐུ་ཞབས་གོ་བིན་རམ་རྣམ་གཉིས་ལྡི་ལི་བསམ་ཡས་གླིང་ས་གནས་འགོ་འཛིན་དང་མཉམ་དུ་མེ་སྐྱོན་བྱུང་སའི་ས་ཚིགས་སུ་ཕེབས་ཏེ། རོགས་དངུལ་དེ་དག་བགོ་འགྲེམས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ལྡི་ལི་མངའ་སྡེའི་གཞུང་ལ་གོད་ཆག་ཕོག་པའི་བོད་མི་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་ཆེ་ཅེས་ཞུས་འདུག། བོད་མིའི་ཁྲོམ་སར་མེ་སྐྱོན་དོན་རྐྱེན་དེ་ཟླ་བ་འདིའི་ཚེས་པ་8ཉིན་བྱུང་བ་དང་། གོད་ཆག་འདིའི་འོག་ཁྲོམ་ས་138ཆ་ཚང་མེས་ཚིག་ཡོད་པ་རེད། མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་བོད་མིའི་སྒྲིག་འཛུགས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རོགས་དངུལ་དང་མཐུན་འགྱུར་རྒྱ་མི་ཆུང་བ་ཞིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ཁ་ཉིན་གཟའ་མཇུག་ཏུ། རྒྱ་གར་བྱང་ཤར་ས་ཁུལ་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་མཇལ་འཕྲད་ཡང་ཞུས་ཡོད་པ་རེད། མཇལ་འཕྲད་དེའི་སྐབས་སུ་རྒྱ་གར་གཞུང་གིས་2014ལོའི་སྲིད་བྱུས་གཏན་འབེབས་དགོངས་དོན། ཨ་རུ་ན་ཅལ་མངའ་སྡེ་ནང་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་ཡོང་བའི་འབོད་སྐུལ་ཞུས་པ་བཞིན་ལག་བསྟར་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། མངའ་སྡེའི་ཁྱབ་ཁོངས་ཀྱི་ཀྲུ་ཀྲིང་ས་གནས་སོགས་བོད་མིའི་ས་གནས་ཁག་གི་ནང་དུ་ཉམ་ཐག་ཚོ་ལ་རོགས་སྐྱོར་གནང་རྒྱུའི་ཐད་ལ་བློན་ཆེན་ལྷན་ཚོགས་སུ་བཀའ་བསྡུར་གནང་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག་ཡང་གཟའ་ཟླ་བའི་ཉིན་བཀའ་བློན་མཆོག་གིས་རྟ་དབང་གོམ་བགྲོད་ལས་འགུལ་ཐེངས་ལྔ་པའི་ཐོག་ལ་མཉམ་ཞུགས་གནང་མཁན་གཙོ་བོར་བྱས་པའི་རྟ་དབང་ས་གནས་སེར་སྐྱ་མང་ཚོགས་སློབ་ཕྲུག་སོགས་ཁྱོན་མི་གྲངས་1200་ལྷག་འདུ་འཛོམས་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་སྟེ། འཕགས་བོད་གཉིས་ལོ་རྒྱུས་ཐོག་གི་འབྲེལ་བ་དང་ལྷག་པར་དུ་རྟ་དབང་དེ་བཞིན་༸གོང་ས་སྐུ་ཕྲེང་དྲུག་པའི་འཁྲུངས་ཡུལ་ཡིན་སྟབས། བོད་དང་སེམས་ཐག་ཉེ་བའི་ས་གནས་ཤིག་ཡིན་པ་གསུངས་པ་དང་། གཞན་ཡང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་ལྷག་པར་དུ་བོད་ཀྱི་རྒྱུག་ཆུ་ཆེ་ཁག་སྟེང་ལ་རྒྱ་ནག་གཞུང་གིས་ཆུ་རགས་རྒྱག་བཞིན་པར་བརྟེན། བོད་ཀྱི་ཁྱིམ་མཚེས་ཡུལ་གྲུ་ཁག་གི་འཚོ་བའི་ཐོག་ལ་ཉེན་ཚབས་ཆེན་པོ་བཟོ་གི་ཡོད་སྐོར་སོགས་གསུང་བཤད་གནང་འདུག་མཛད་སྒོ་དེའི་ཐོག་ལ་བཀའ་བློན་མཆོག་དང་ལྷན་དུ་དམིགས་བསལ་སྐུ་མགྲོན་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་དང་། སྐུ་མགྲོན་གཞན་ཁོངས་སུ་ས་གནས་རྫོང་དཔོན་སོགས་མི་སྣ་མང་དག་ཞིག་ཕེབས་ཞུགས་གནང་ཡོད་པ་རེད་འདུག་གཟའ་ཟླ་བའི་ཉིན་རྡ་རམ་ས་ལ་དབུས་སྣེ་ལེན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སྨན་བཅོས་བདག་སྐྱོང་ལས་གཞིའི་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྲིད་ཚབ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས། བོད་མིའི་རྩ་དོན་རྩོད་ཆེད་དུ་བོད་པའི་སྤྱི་ཚོགས་འདི་བཞིན་འཕྲོད་བསྟེན་ཐོག་ནས་ཧྲ་ཏག་ཏག་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། སྐབས་དེར་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། སྨན་བཅོས་བདག་སྐྱོང་ལས་གཞི་གཏན་འབེབས་དང་ལག་བསྟར་གྱི་བརྒྱུད་རིམ་ངོ་སྤྲོད་དང་། ལས་གཞི་འདི་རྒྱ་སྐྱེད་ཡོང་ཐབས་སུ་ཚང་མས་འབད་བརྩོན་གནང་དགོས་ཅེས་གསུངས་ཡོད་པ་རེད། ཚེས་21་ནས་23་བར་འཚོགས་པའི་ཟབ་སྦྱོང་འདིའི་ནང་། རྒྱ་གར་ནང་གི་གཞིས་ཆགས་ཁག་37་ནས་སྨན་ཁང་འགན་འཛིན་དང་སྨན་ཞབས་པ། གཞིས་ཆགས་ཆུང་གྲས་ཁག་གི་ལས་དྲུང་སོགས་ཁྱོན་ཚོགས་བཅར་བ་མི་གྲངས་41་ཕེབས་ཞུགས་གནང་ཡོད་པ་རེད། ལས་རིམ་འདིའི་སྐབས་སུ་སྨན་བཅོས་བདག་སྐྱོང་ལས་གཞི་ནང་ཚོགས་མི་འཛུལ་ཞུགས་མང་ཤོས་ཀྱི་ས་གནས་སྐུ་ཚབ་ཚོ་ལ་ལེགས་གསོལ་བྱ་དགའ་ཡང་གནང་ཡོད་པ་རེད། དེ་བཞིན་འཕྲོད་བསྟེན་ལས་ཁུངས་ནས་བདུན་ཕྲག་སྔ་མའི་ནང་དབུས་སྣེ་ལེན་ཁང་དེའི་ནང་ཉིན་གྲངས་དྲུག་གི་རིང་ལ་སེམས་ཁམས་འཕྲོད་བསྟེན་སྐོར་ལ་ཟབ་སྦྱོང་ཞིག་ཀྱང་གནང་ཡོད་པ་རེད། འདི་ཙམ་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetOnline.tv་དང་། YouTube་ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་9་པའི་ཚེས་27་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་མེ་བཞི་དང་ནག་པ་དང་། སྤྱི་ཟླ་11་པའི་ཚེས་26་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེར་བརྟེན་དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་དང་ས་ཞིང་ཁང་པ་སོགས་ཉོ་ཚོང་བྱེད་པ། རབ་ཏུ་བྱུང་བ། གཏར་སྲེག་བྱེད་པ། ལྷ་ཁང་རྟེན་བཞེངས་པ། གསང་བའི་གྲོས་བྱེད་པ། ཡུལ་དང་སྡོད་ཁྱིམ་སོགས་ལ་མིང་བཏགས་པ་དང་ཁྲིམས་ལུགས་བཅོས་སྒྲིག་བྱེད་ཡག་ཁྱི་སོགས་སྒོ་ཕྱུགས་ཉོ་བ། མོ་ཊ་སྦག་སྦག་སྦྱང་བ། ས་རྐོ་རྡོ་སློག་དང་ཤིང་གཅོད་པར་ངན། དེ་བཞིན་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་སོགས་བྱེད་རྒྱུར་ངན་པ་ཡིན། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་དང་རྐུན་ཇག་དང་འཕྲོག་བཅོམ་སོགས་འབྱུང་ཉེན་ཡོད་པས་ཡིད་གཟབ་བྱེད། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་9་པའི་ཚེས་30་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ས་ག་དང་སྤྱི་ཟླ་11་པའི་ཚེས་29་ཡིན་ཅིང་འབྱུང་འཕྲོད་ནི་མེ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། བུ་ལོན་ལེན་པ་དང་ཁྱིམ་གསར་འཛིན་པ། ཕོ་སྐྱེས་བྱེད་པ། ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པ། ཁང་པ་ཞིག་གསོའི་ལས། ནོར་ལྷ་མཆོད་ཅིང་ནོར་རྒྱུན་འདོན་པ། མདོས་དང་ཟོར་འཕེན་པ། ཚོང་ལས་དོན་གཉེར་བྱེད་པ། དཔོན་སོགས་བསྐོ་བཞག་བྱེད་རྒྱུ། སྒྱུ་རྩལ་སྦྱང་བ་དང་ཆུ་རགས་དང་ཡུར་བུ་བཟོ་བ་སོགས་ལ་བཟང་ཞིང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་བླ་གཟའ་ཡིན་པས་བཟང་ངོ་ཡོད་ཅིང་ཕྱོགས་ནི་ཤར་དང་བྱང་དུ་འགྲོ་བ་བཟང་། ཐུགས་རྗེ་ཆེ།